དེ། ང་ཚོའི་སེམས་བཟང་པོ་ཟེར་ཡ་དེ། ཁ་ཤས་ཀྱིས་ཚེ་འདི་ལ་ཕན་ཡ་དང་ཨ་ནི་ཡ་རབས་སྤྱོད་བཟང་ཙམ། ཨ་ནི་དེ་འདྲས་མ་གཏོགས་མ་བརྩིས་པ་བྱས། ཨ་ནི་སངས་རྒྱས་ལབ་དུས་ཙ་ནས་སངས་རྒྱས་ཀྱི་རྒྱུ་ཡོད་ན་མེད་ན་དེ་གཞན་དག་ཅིག་རྦད་དེ་ཁོ་རང་བསྐྱེད་རིམ་རྫོགས་རིམ་ཕྱག་ཆེན་རྫོགས་ཆེན་ད་སྐད་གྲགས་ཆེན་པོ་མང་པོ་ཅིག་བཤད་ནས་ཞེ་པོ་ཅིག་ཡོད་སྣང་ཤར་གྱི་ཡོད་རེད། དེ་ཏོག་ཙམ་ནོར་གྱི་ཡོད་རེད། ད་ཁ་ཤས་ཀྱིས་ནི་ཡང་བྱམས་སྙིང་རྗེ་ཟེར་བྱམས་སྙིང་རྗེ་བྱང་ཆུབ་སེམས་ཟེར་དེ་སངས་རྒྱས་རྒྱུ་རེད་ཟེར་དེ་མ་གཏོགས་ཚེ་འདི་ལ་ཕན་གྱི་ཡོད་པ་དང་ཨ་ནི་སོ་སོའི་གཟུགས་པོ་ལ་འཕྲོད་བསྟེན་ལ་ཕན་གྱི་ཡོད་པ་སེམས་ལྷོད་ལྷོད་ཆགས་དེ་ཚོ་ཞེ་དྲག་དོ་སྣང་ཡོད་མ་རེད། དེ་འདྲས་ཡིན་ས་མ་རེད། བྱས་ཙང་ཚུར་སྡོམ་བརྒྱབ་པ་ཡིན་ན་གཞན་ཕན་གྱི་སེམས་དེ་ག་ཚོད་ཡར་རྒྱས་བཏང་ན་ཚེ་འདི་ལ་ཕན། ཚེ་ཕྱི་མ་ཡང་ཕན། ཨ་ནི་ཚེ་ཕྱི་མ་ད་སྡིག་པ་ལས་འབྲས་སྐད་ཆ་བཤད་པ་ཡིན་ན་ཏག་ཏག་རེད་བ། གཞན་ཕན་གྱི་སེམས་སྐྱེས་པ་ཡིན་ན། ཨ་ནི་སྲོག་བཅད་ཀྱི་མ་རེད། བཙན་གཡེམ་བྱེད་ཀྱི་མ་རེད། མི་མགོ་སྐོར་བཏང་གི་མ་རེད། རོ་ཚིག་རྩུབ་པོ་བཤད་ཀྱི་མ་རེད། འདི་བྱེད་དུས་ཙ་ནས་མི་དགེ་བཅུ་སྤང་འགྲོ་གི་འདུག་གཞན་ཕན་གྱི་སེམས་ཡོད་ན་གཞན་དག་ལ་སྦྱིན་པ་བཏང་ཡ་རོགས་པ་བྱེད་ཀྱི་རེད། ཨ་ནི་གང་བྱེད་དགེ་བ་འདི་ཚོ་རང་ཤུགས་ཀྱིས་ཁོ་སླེབས་ཡོང་གི་འདུག་འདི་བྱེད་དུས་ཙ་ནས་གཞན་ཕན་གྱི་སེམས་ཡོད་ན་སྐྱེ་བ་རྗེས་མ་བདེ་སྐྱིད་ཡོང་ཡ་དེ་ཁོ་རང་ཤུགས་ཀྱིས་སླེབས་འགྲོ་ཡ་ཆགས་བསྡད་དགོས། ད་ད་གིན་ལབ་པ་ནང་བཞིན་བདག་གཞན་ལ་སྐྱེ་འདོད་ཡོད་ནས་གཞན་ཕན་སུ་ཤུགས་ཆེན་པོ་ཡོད་ན་སྐྱེ་འདོད་མེད་ནས་སྐྱེ་འགྲོ་ཡ་དེ་འདྲ་ཆགས་ཡོང་གི་རེད། ད་ཁོ་མགོ་སྐོར་ལ་ནས་སྐྱེ་ཡ་དེ་འདྲ་ཆགས།